ཐོག་མ་དེ་ལ་ཨལ་བར་ཊ་བོད་རིགས་སྤུན་ཟླ་ཡོངས་རྫོགས་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ང་བསྟན་འཛིན་འཇམ་དབྱངས་ཡིན། ཨ་ནི་ས་གནས་འདི་གི་ད་ལྟ་འོས་བསྡུ་ཚོགས་ཆུང་གི་འགན་འཁྱེར་མཁན་གྱི་གཙོ་བོ་ཅིག་ཡིན། བྱས་ཙང་ཁྱེད་རྣམ་པ་ཚོ་ལ་ད་རིང་ང་ཚོ་ཡོང་གི་བསྡད་པའི་2026ལོ་གི་བྱང་ཨ་མེ་རི་ཀའི་སྤྱི་འཐུས་དང་ང་རང་ཚོ་བོད་དབུས་གཞུང་སྲིད་སྐྱོང་ཅིག་གདམ་དགོས་ཀྱི་ཡོད་རེད། དེ་གི་འོས་བསྡུ་གི་ད་ལྟ་སྔོན་འགྲོ་ཅིག་སླེབས་འགྲོ་ཡོད་རེད། ད་དེ་གཟའ་ཉི་མ་ལ་འཁེལ་གྱི་འདུག་བ། དེ་རིང་གཟའ་ཉི་མ་དེ་ལ། བྱས་ཙང་ངེད་ཀྱིས་ཁྱེད་རྣམ་པ་ཚོ་ལ་འོས་བསྡུ་ཕར་འོས་འཕེན་ག་ཕེབས་པའི་སྐབས་དུ་ག་རེ་ག་རེ་བྱེད་ཕྱོགས་ཡོད་རེད་བ། སྒྲིག་འཛུགས་ག་རེ་ག་རེ་རེད། དེ་ཡི་མ་གསལ་བཤད་ཅིག་མདོར་བསྡུས་ཅིག་ཞུ་ཆོག་ཅིག་ཁྱེད་རྣམ་པ་ཚོ་དང་པོ་འོས་བསྡུ་འཕེན་པའི་སྐབས་དུ་རེད་བ། དེབ་ལྗང་ཁུ་ཡིན་གཅིག་མིན་གཅིག་བསྣམས་ཕེབས་དགོས་ཀྱི་ཡོད་རེད། དེབ་ལྗང་ཁུ་དེ་ཡང་2025ལོ་གི་དེབ་དངུལ་གཙང་སེང་ཟིན་པ་ཞིག་དགོས་ཀྱི་ཡོད། ཚང་མས་ཀྱི་དངུལ་ཕུལ་ཚར་བ་ཞིག་དགོས་ཀྱི་ཡོད་རེད། ཨ་ནི་དེབ་ལྗང་ཁུ་དེ་ཨ་ནི་དེབ་སྐྱེལ་གནང་དགོས་ཀྱི་ཡོད་རེད། དེབ་སྐྱེལ་དེ་སྔོན་མ་ང་ཚོ་དེབ་སྐྱེལ་གནང་ཡས་ཀྱི་དུས་ཚོད་ཅིག་ཕུལ་ཡོད་རེད། མི་མང་ཚོ་ལ་དེབ་སྐྱེལ་དེ་གནང་དགོས། དེབ་སྐྱེལ་གནང་མེད་པ་ཡིན་ན་ཨ་ནི་ང་ཚོ་འོས་བསྡུ་འཕེན་ཆོག་གི་ཡོད་མ་རེད་ཞུ་ཡས་ཡིན། བྱས་ཙང་དེབ་ལྗང་ཁུ་དེ་2025ལོ་ཡི་གང་ཚ་གཙང་སེང་ཕུལ་ཚར་བ་བྱས། ལོ་25 ལོ་18ཀྱི་སྒང་ལ་བྱས། དེ་ནས་ནི་དེབ་སྐྱེལ་གནང་ཚར་མཁན་ཅིག་དགོས་ཀྱི་ཡོད་རེད། འོས་ཤོག་འདི་ད་ལྟ་ཤོག་གུ་ཡོད་རེད་བ། བེ་ལེཊ་པེ་པར། ད་འདི་ནང་ལོགས་ལ་ཡི་གེ་ཁ་ཁ་ཤས་བྲིས་འདུག་བྱས་ཙང་འདི་བོད་ཡིག་དང་དབྱིན་ཇི་གང་རུང་བྲིས་ན་འགྲིག་གི་འདུག་ག་འདྲ་དབྱིན་ཇི་ནང་བྲིས་ན་འགྲིག་གི་འདུག་བོད་ཡིག་ནང་བྲིས་ན་འགྲིག་གི་འདུག་འོ་ད་དེ་རང་ཡིན། ད་ཤོག་གུ་འདི་ནང་ལོགས་ལ་ཡི་གེ་བྲིས་པའི་སྐབས་དུ་ཡང་ཁ་ཤས་ཀྱིས་ནོར་འཁྲུལ་ཤོར། ཡང་ཕར་བསུབ། ཡང་བཟོ་བཅོས་བརྒྱབ། དེ་འདྲ་བྱས་པ་ཡིན་ན་ཤོག་གུ་འདི་ང་ཚོས་རྩིས་མེད་བཏང་གི་རེད་ཞུ་ཡ་ཡིན། ཁྱེད་རྣམ་པ་ཚོ་ཡང་ད་མ་འོངས་པའི་སྤྱི་འཐུས་སུ་གདམ་དགོས་རེད། བྱང་ཨ་མེ་རི་ཀའི་སྤྱི་འཐུས་གཉིས་དེ་སུ་གདམ་དགོས་རེད་ཟེར་ནས། ཨ་ནི་སྲིད་སྐྱོང་སུ་གདམ་དགོས་རེད་ཟེར་ནས་སོ་སོ་གི་ཡང་དེ་རྣམ་པ་ཁོ་རང་རྣམ་པ་ཚོ་གི་མཚན་དེ་དེ་ཚོ་སེམས་ལ་ངེས་ཀྱི་མེད་པ་ཡིན་ན། ཤོག་གུ་སྟོང་པ་གཅིག་སྒང་ལ་ཤོག་གུ་ལྷེབ་ལྷེབ་གཅིག་སྒང་ལ་སོ་སོ་གི་མིང་དེ་ཚོ་སྙན་སང་སང་ནས་བྲིས་ནས། ཨ་ནི་འོས་འཕེན་པའི་སྐབས་དུ་བསྣམས་ཕེབས་ན་འགྲིག་གི་རེད་ཞུ་ཡ་ཡིན། ཡིན་ནའི་ད་ཤོག་གུ་འདི་འོས་འཕེན་པའི་སྐབས་དུ་ཤོག་གུ་འདི་མ་ལྟ་ནས་མ་བྲིས་རེད། ཡིན་ནའི་ལས་ཤོག་གུ་འདི་ཕྱི་ལོགས་འཁྱེར་ཆོག་གི་མ་རེད། ཤོག་གུ་འདི་མི་གཞན་པ་ལ་ཕར་བཤུས་ཆོག་གི་མ་རེད། བྱེད་དུས་ཤོག་གུ་འདི་དེ་ག་རང་འོས་འཕེན་ཚར་བའི་རྗེས་ལ་ཤོག་གུ་འདི་གད་སྙིགས་ནང་མར་བླུག་ཡས་རེད། ད་རྣམ་པ་ཚོ་གིས་ཡང་ནང་མི་ནང་ལོ་རྒན་པ་དང་བགྲེས་པ་བྱས། ཡང་དབང་པོ་སྐྱོན་ཅན། དབང་པོ་སྐྱོན་ཅན་ཚོ་ལ་ཡང་ཡི་གེ་བྲིས་ཡ་དང་དེ་འདྲ་དཀའ་ངལ་ཡོད་ན། སོ་སོ་ནང་མི་གི་དོ་བདག་མི་གཅིག་གིས་མི་གཅིག་ལ་རོགས་པ་བྱེད་ཆོག་གི་འདུག་བྱས་ཙང་མི་གཅིག་དེ་གིས་མི་གཅིག་ལ་རོགས་པ་བྱས་པ་མ་གཏོགས་ཡང་མི་གཅིག་དེ་གིས་མི་ཚང་མ་ལ་རོགས་པ་བྱས་དེ་ཐོབ་ཐང་མི་འདུག་བྱས་ཙང་མི་གཅིག་ལ་མི་གཅིག་གིས་རོགས་པ་བྱེད་ཆོག་དེ་ཡང་སོ་སོ་ནང་མི་གི་སྤུན་མཆེད་དང་གཉེན་ཚན་འབྲེལ་བ་ཅིག་མ་གཏོགས་ཕྱི་ལོགས་མི་དེ་ནས་གང་བྱུང་གནང་ཆོག་གི་མི་འདུག་ཞུ་ཡ་ཡིན། བྱས་ཙང་མི་གཅིག་ལ་མི་གཅིག་རོགས་པ་གནང་ཆོག་གི་འདུག་སེལ་ཕོན་དང་ད་ཀམ་པུ་ཊར་དང་དེ་འདྲའི་རྩ་བ་ནས་འོས་འཕེན་སའི་ནང་ལོགས་ལ་འཁྱེར་ཆོག་གི་མི་འདུག་ཡུ་ཊུབ་བཟོ་མཁན་ཚོ་ལ་ཡི་ཅིག་ཞུ་ཡ་ཡིན། ཡུ་ཊུབ་དེ་འདྲའི་རྩ་ནས་བཟོ་ཆོག་གི་མི་འདུག་ཞུ་ཡ་ཡིན། ད་ཁྱེད་རྣམ་པ་ཚོ་གི་ཡང་དེ་འོས་ལ་ཡ་བཞག་མཁན་གྱི་སྤྱི་འཐུས་དང་སྲིད་སྐྱོང་སུ་ཡིན་ན་འདི་གི་ཚབ་བྱས་ནས་ང་ཚོ་གི་ཁྱབ་བསྒྲགས་གནང་གི་ཡོད་རེད་བ། ཁྱབ་བསྒྲགས་འདི་ཡང་ཉི་མ་གཉིས་ཀྱི་གོང་ལ་མཚམས་འཇོག་གནང་དགོས་ཀྱི་འདུག་ཞུ་ཡ་ཡིན། ཉི་མ་གཉིས་ཟེར་དུས་སྤྱི་ཟླ་དང་པོའི་ཚེས་པ་29འཁེལ་གྱི་འདུག་ཚེས་པ་29གི་དགོང་མོ་ཆུ་ཚོད་5པ་ནས་ང་ཚོ་མཚམས་འཇོག་གནང་རོགས་གནང་ཞུ་ཡ་ཡིན། འདི་ས་གནས་འོས་བསྡུ་རང་གི་སྒྲིག་འཛུགས་ནང་ལ་དེ་འདྲ་གསལ་བོ་ཞིག་འཁོད་ཤག་གང་དབུས་ནས་དེ་སྒྲིག་འཛུགས་རེད་ཟེར་ནས་ང་ཚོ་ལན་ཅིག་བཏང་གནང་བྱུང་། ཉི་མ་གཉིས་གོང་ལ་ཁྱབ་བསྒྲགས་གནང་ཡ་དེ་ག་ཚང་མ་མཚམས་འཇོག་གནང་དགོས་ཀྱི་འདུག་ཨ་ནི་ཤོག་གུ་འདི་ནང་ལོགས་ལ་ཡི་གེ་ག་རེ་བྲིས་པ་དེ་ད་ཤོག་གུ་འདི་དེ་རང་བསྡད་ཀྱི་རེད་མ་གཏོགས་ཡང་ཤོག་གུ་འདི་ང་ཕྱི་ལོགས་ལ་འཁྱེར་ནས་འགྲོ་གི་ཡིན། ང་གཅིག་ལ་སྐད་ཆ་དྲིས་ཀྱི་ཡིན་བྲིས་དེ་ལུགས་སྲོལ་དེ་རྩ་བ་ནས་ཡོང་ཆོག་གི་མ་རེད། བྱས་ཙང་འདི་རྣམ་པ་ཚོ་མཁྱེན་རོགས་གནང་ཞུ་ཡ་ཡིན། ད་བྱས་ཙང་ངེད་ཀྱིས་ད་ལྟ་ཞུ་ཡ་དེ་རྡོག་རྡོག་གནད་འགག་འདི་ག་རང་ཡིན། ད་འོས་འཕེན་སའི་ས་ཆ་ག་བ་རེད་ཟེར་ན་ང་རང་ཚོ་ཨལ་བར་ཊ་བོད་རིགས་སྤྱི་འཐུས་ཀྱི་ཚོགས་ཁང་ཡོད་རེད་བ། སྤྱི་ཁང་འདི་ལ་ཕེབས་རོགས་གནང་། ཚེས་པ་འདི་སྤྱི་ཟླ་གཉིས་པའི་ཚེས་པ་1དེ་ཡང་གཟའ་ཉི་མ་འཁེལ་གྱི་འདུག་ཨིན་ཇི་སྐད་ནང་February 1st Sunday། དུས་ཚོད་འདི་ཡང་ཞོགས་ཀྱི་ཆུ་ཚོད་9པ་ནས་དགོང་མོ་ཆུ་ཚོད་6པའི་བར་དུ། ད་འདི་དུས་ཚོད་དེ་ཏག་ཏག་མི་ཉི་མ་ཉིན་གང་ལ་ད་ཁ་ཅིག་ཞོགས་ཀས་ཕྱག་ལས་ཕེབས་མཁན་ཚོ་དགོང་དག་ཕེབས་ཀྱི་རེད་བ། ཆུ་ཚོད་3པ་རྗེས་ལ། ཡང་དགོང་མོ་ཕྱག་ལས་ཕེབས་མཁན་ཚོ་ཞོགས་ཀས་ཕེབས་ཆོག་གི་རེད་བ། གང་ལྟར་ཆུ་ཚོད་6པ་ལ་ང་ཚོས་མཚམས་འཇོག་གནང་གི་རེད། མཚམས་འཇོག་འདི་རྗེས་ལ་མ་འདི་རྗེས་ང་སྐར་མ་ཁ་ཤས་ཅིག་རྗེས་ལུས་ཐེབས་སོང་ཕོན་བཏང་ནས་ང་ཡོང་གི་ཡོད་ཟེར་བ་དེ་འདྲ་ཡོང་ཆོག་མ་རེད། ཆུ་ཚོད་6པ་ལ་སྒོ་རྒྱག་གི་རེད། བྱས་ཙང་རྣམ་པ་ཚོ་འདི་ཐུགས་ལ་འཇགས་རོགས་གནང་ཞུ་ཡིན། དེབ་ལྗང་ཁུ་ཡིན་གཅིག་མིན་བསྣམས་ཕེབས་རོགས་གནང་། ཤོག་གུ་བྲིས་ས་དེ་ལ་ཡི་གེ་དབྱིན་ཇི་དང་བོད་ཡིག་ནང་བྲིས་ཆོག་གི་འདུག་སོ་སོ་གི་ཤོག་གུ་སྟོང་པ་གཅིག་ག་ལ་འོས་སུ་ལ་འཕེན་དགོས་རེད་ཟེར་ནས་འདི་གི་མིང་འདི་ག་ཚང་བྲིས་ཆོག་གི་འདུག་ཡིན་ནའི་ཤོག་གུ་འདི་མི་གཞན་པ་ལ་བཏང་ཆོག་གི་མི་འདུག་སོ་སོ་རང་གིས་བེད་སྤྱོད་བཏང་གད་སྙིགས་ནང་མར་གཡུག་སོ་སོ་ནང་མི་ནང་ལོགས་ལ་དབང་པོ་སྐྱོན་ཅན་དང་ཡང་དེ་འདྲའི་བྲིས་ཡིག་བྲིས་ཡས་ཀྱི་ལོ་རྒན་པ་ཚོ་དེ་དཀའ་ངལ་ཡོད་ན་ནང་མི་གི་མི་གཅིག་གིས་མི་གཅིག་ལ་རོགས་པ་གནང་ཆོག་གི་འདུག་སེལ་ཕོན་དང་བི་ཌིའོ་བཟོ་ཡ་དང་ཡུ་ཊུབ་བཟོ་ཡ་དེ་ཆོག་རྩ་ནས་ཆོག་གི་མི་འདུག་ ཁྱབ་བསྒྲགས་གནང་ཡས་ཀྱི་དུས་ཚོད་དེ་ཉི་མ་གཉིས་ཀྱི་གོང་ལ་ཁྱབ་བསྒྲགས་དེ་མཚམས་འཇོག་གནང་དགོས་ཀྱི་འདུག་ཡི་གེ་བྲིས་བསུབ་ཀྱི་བཟོ་བསྒྱུར་གནང་ཡ་སྦྱོར་བ་འདི་གནང་བ་ཡིན་ན་ང་ཚོ་དེ་འོས་དེ་རྩིས་མེད་བཏང་གི་རེད། ཨ་ནི་འོས་འཕེན་ས་ཀྱི་ས་ཆ་ནང་ལོགས་འོས་དེ་བཞག་དགོས་མ་གཏོགས་ཡང་འོས་དེ་ཕྱི་ལོགས་འཁྱེར་ནས་བཟོ་བསྒྱུར་རྒྱག་ཡ་དེ་དེ་འདྲ་བྲིས་ཡ་དེ་འདྲ་ལུགས་སྲོལ་ཡོད་མ་རེད། བྱས་ཙང་ཁྱེད་རྣམ་པ་ཚོ་ཐུགས་ལ་འཇགས་རོགས་གནང་། ཨ་ནི་ང་ཚོ་སྤྱི་ཟླ་2་པའི་ཚེས་པ་1་ད་རིང་གཟའ་ཉི་མ་དེ་ལ་རྣམ་པ་ཚོ་མཇལ་ཆོག་ཞོགས་ཀ་ཆུ་ཚོད་9་པ་ནས་ཆུ་ཚོད་6་པ་བར་དུ་ཡིན། ཐུགས་རྗེ་ཆེ།